རྣམ་པ་ལྷན་རྒྱས་ཚང་མ་ཞོགས་པ་བདེ་ལེགས། ད་ལྟ་དེ་ཨ་ནི་རྒྱ་གར་ནང་ལ་ཡ་ཞོགས་ཀའི་ཆུ་ཚོད་6་དང་སྐར་མ་52་རེད་ཤག་ཨ་ནི་ཡར་ལངས་བྱས་སྐར་མ་ཁ་ཤས་ཤིག་འགྲོ་སོང་། ད་རེས་ཀྱི་ཨ་ནི་འདི་ནང་ལ་ངས་ཛོར་ལབ་ཡ་དེ་ག་འདྲས་བྱས་ད་སྐད་ཆ་ལས་སླ་པོའི་ཐོག་ནས་ཞུས་ན་ག་འདྲས་བྱས་ཧེག་བྱེད་ཡོད་མེད་འདྲ་བོ་ཞིག་དང་ཡང་སྐད་ཆ་དེ་ཞིག་ཚད་ལྡན་ཐོག་ནས་བཤད་པ་ན་དེ་པེན་ཊེ་སི་ཊིང་། དེ་ལ་ཨིན་ཇི་སྐད་ཐོག་ནས་པེ་ནེ་ཊྲེ་ཤན་ཊེ་སི་ཊིང་ལབ་རེད། དེ་ཨེ་ཐི་ཀལ་ཧེ་ཀིང་རེད། ཨ་ནི་ཨེ་ཐི་ཀལ་ཧེ་ཀིང་ལབ་ནས་ཁོ་ཁྲིམས་མཐུན་གྱི་ཨ་ནི་དྲ་ཇག་ད་དྲ་ཇག་ལབ་ནས་ད་བོད་སྐད་ཐོག་ནས་ཚིག་དེ་སྡུག་ཅག་རུ་བཟོས་བཞག་མ་གཏོགས་ཁོ་ཡང་དེ་དེའི་ནང་ལ་ཞིབ་འཇུག་གནང་པའི་སྒང་ལ་རེད། ད་ང་ཚོ་དེ་གའི་ཐོག་མ་དེ་ཕྱིན་འདུག་ར། ཁོ་རང་གི་ཨའི་པི་ཨེ་ཌི་རེ་སི་དེ་ང་ཚོས་ག་འདྲས་ཡིན་པ་ཧ་གོ་མེད་དུས་ཙམ་པ་ལ་ངེད་ཀྱི་ཀམ་པུ་ཊར་ཨའི་པི་ཨེ་ཌི་རེ་སི་ག་རེ་ལབ་ན། དེ་རེད་དེ། 56 1 ཁ་ཆེ་ཁོང་ཚོ་གི་དེ་ནི་དོན་ཚང་མ་ནེཊ་ཝོརཀ་ཨིན་ཊར་ཕེ་སི་རེད། ཨ་ནི་ངས་བོད་སྐད་འདུ་ཤེས་གཙང་མ་ཞུ་མ་ཐུབ་ཡས་དེ་ལ་ཡ་དགོངས་སེལ་ཞུ་གི་ཡིན། རྒྱུ་མཚན་ག་རེ་བྱས་ལབ་ན་ཐ་སྙད་དེ་ཚོ་ཚང་མ་དངོས་གནས་ཁོ་རང་ཁག་པོ་ཞེ་པོ་རེད་ཤག་ཚད་ནི་རྙེད་ཡས་མི་འདུག་ལ། ད་ལྟ་ཐ་སྙད་བཟོས་དེ་བཟོ་ཤེས་པ་རེད་བ། ད་མང་པོ་ཞུ་མི་འདུག་བྱས་ཙང་ང་ཚོ་ཚང་མ་གོ་བརྡ་སྟབས་བདེ་པོའི་ངང་ནས་འཕྲད་བྱེད་དོ་ལ་ཡ་ནི་དེ་ཡིན། བྱས་ཙང་འདི་ཨིན་ཊར་ཕེ་སི་རེད། ང་ཚོ་ཨིན་ཊར་ཕེ་སི་འདི་ག་ནས་བརྒྱུད་བྱས་ཕ་གི་འཚོལ་ཡོད་རེད་ལ། འདྲ་མ་འདྲ་བྱས་ཡོད་རེད། བྱས་ནས་ལས་ངས་ད་རེས་ལས་སླ་ཤོས་ཐོག་ནས་འགྲོ་གི་ཡིན། ག་འདྲས་འགྲོ་གི་ལབ་ན། ཨེན་མེབ་ལབ་ལག་ཆ་ཞིག་ཡོད་རེད། ཨ་ནི་འདི་གིས་ང་ཚོ་འདི་ནང་གི་སབ་ཌོ་མེན་དེ་ཚོ་ཚང་མ་བརྟག་དཔྱད་བྱས་བྱས་ངེད་ཀྱི་ཁོ་རང་གི་ཊར་གེཊ་ཨའི་པི་ག་རེ་མི་གི་ཧ་གོ་ཡ་ཞིག་འདུག་ངས་ནམ་རྒྱུན་ལོག་ལོག་ལབ་ནས་རི་ཀོཌ་ཉར་ཡ་དགའ་བོ་ཡོད། ཁ་ཤས་རི་ཀོཌ་ཉར་བཞིན་སོ་སོ་ལ་རྗེས་ལ་ཕན་ཞུ་ཐུབ་འདུག་ད་ང་ཚོ་ཊར་གེཊ་ཨའི་པི་གང་འདུག་ལྟ་དུས་ཙམ་པ་ལ་ཡ་ཁོ་རང་གི་ཨའི་པི་ཨེ་ཌི་རེ་སི་ག་རེ་ན་52་དེ་གཅིག་དེ་ང་ཚོ་གི་ཟིན་པ་དེ་གང་དེ་འདི་ཁོང་ཚོ་གི་ཕྱིར་ལམ་སང་དེ་ཧ་གོ་ཚར་སོང་། ཁོང་ཚོ་ལ་HTTP་འདི་གང་ཝེབ་སའིཊ་ཞིག་འདུག་ཨ་ནི་པོརཊ་22་རེད། ཨ་ནི་ཨོ་ཁེ། ད་དེ་ནས་ང་ཚོ་ག་རེ་ལབ་ན། སར་ཝིས་ཁ་ཤས་ཡོད་པ་ཧ་གོ་རེད། ད་ཞིབ་ཕྲའི་གནས་ཚུལ་དེ་ཧ་གོ་ཡ་ཆེད་དུ་ག་རེ་བྱེད་ལབ་ན་ང་ཚོ་nmap service script service version all the port number and firewall ཡོད་པ་ན་ཕ་ཡར་ཝོལ་ཚང་མ་བཀག་ཡ་བྱས། ཨ་ནི་དེ་ཨའི་པི་ཨེ་ཌི་རེ་སི་དེ་གང་ལ་ཡ་ཚུར་སྟོན་ཡ་ཆེད་དུ་འདུག་སེ་བྱས་ནས་འགྲིག་རེད། ཡང་མིན་ན་ཁོ་དེ་ཁྲིམས་མཐུན་ཐོག་ནས་འགྲོ་ན་འདུག་སེ་འགྲོ་རེད། ཡང་བསྐྱར་ཁོ་ནས་nmap logs བྱས། འདུག་སེ་ཅིག་འཚོལ། ཨ་ནི་དེའི་རྗེས་ལ་ག་རེ་བྱེད་ལབ་ན་ལས་ཀ་སྒུག་མ་བསྡད་བྱས་ལས་ཀ་གཞན་པ་ཞིག་Gobuster། Gobuster ག་རེ་བྱེད་ན་ཁྱེད་རང་འདི་ནང་ལ་ཡ་ཝེབ་སའིཊ་ནང་ནམ་རྒྱུན་ང་ཚོ་ཕོལ་ཌར་ཉར་ར། ཝིན་ཌོ་ལ་ཕོལ་ཌར་ལབ་རེད། ཡུ་ནིག་སི་དང་ལི་ནག་སི་ལ་ཡ་ཌའི་རེག་ཊོ་རི་ལབ་རེད། ད་ཌའི་རེག་ཊོ་རི་ལབ་ན་འདྲ་འདུག་ག་རེ་ཡིན་ན་འདྲ་འདུག་འོ་དེ་ནང་ལོགས་ལ་འཚོལ་ཡིན་ན་Gobuster ང་ཚོ་ཌའི་རེག་ཊོ་རི་འཚོལ་གྱི་ཡིན། ག་རེ་ཡིན་པ་ལབ་ན་ལིང་ཀ་འདི་ཧའི་པར་ལིང་ཀ་འདི་འདི་ག་ཡིན། ང་ཚོ་ལ་ཡ་སུ་ལ་འཚོལ་རོགས་བྱེད་ལབ་ན་ང་ཚོ་འདི་ལ་ཡ་ཌིག་ཤ་ན་རི་ཞིག་ཉར་བཞག་ཡོད། ཨ་ནི། ཌིག་ཤ་ན་རི་དེ་ཚོ་བེད་སྤྱོད་བཏང་བྱས་དེ་ནང་ལ་འདོད་མི་འདོད་ཞིག་ལྟ་རོགས་བྱེད་ལབ་ཤོག་ར། ད་འདི་བརྒྱ་ཆ་80་90་འདྲ་ཞིག་བསྡད་ཀྱི་རེད། ཡིན་ནའི་བརྒྱ་ཆ་100་ནས་100་དེ་མར་ཁ་ཆེ་ན་100་ནས་100་དེ་ཞིག་ལ་ཡ་འདི་གམ་ཚ་འདི་གམ་གམ་ཚ་འདི་ལིས་ཤོག་ར། འདི་གམ་ཕྱུག་པོ་ཡོད་མེད་གང་ལ་ཡ་འདི་བྱེད་ཀྱི་རེད། ག་ལབ་རེད། ཁོ་མོ་ཚོ་ངས་འདི་དྲུག་འདི་ཨའི་པི་ཨེ་ཌི་རེ་སི་ཏག་ཏག་བསྟན་མ་སོང་། ཨའི་པི་ཨེ་ཌི་རེ་སི་གཅིག་བཞག་སོང་། ཨའི་པི་ཨེ་ཌི་རེ་སི་ང་ཚོ་དགོས་ཡ་འདི་ག་རེ་ལབ་ན། ཨོ་གང་དེ་ངས་གང་དེ་ནོར་ཤག་གང་དེ་ནོར་སོང་ད་དེ་ནོར་རེད། ཁ་ཆེ་ན་ང་ཚོ་51་གཅིག་མ་རེད་བ། ང་ཚོ་ཊར་གེཊ་ཨའི་པི་ནས་ཚུར་བཤུག་ར། ག་རེ་ཤོད་28་རེད་དོ། 28་བྱས། དེ་ནས་ཁོང་ཚང་མ་གཙང་མ་བཟོས། དེ་ནས་ཀོལ་རེད་ལབ་ན། 28་བྱས། འདུག་སེ་ཁོ་རང་འགྲོ་བཅུག་ར། འདི་འོ་དེ་གཅིག་པ་གཅིག་རྐྱང་བྱས། ག་འདི་རེད་ལབ་ན། ཀོན་ཊོལ་ཨེ་བྱས་པ་ན་དང་ཤོས་དེ་ལས་འདི་ནས་ཀོན་ཊོལ་འདུག་སེ་བྱས། ཨོ་ཁེ་འདུག་སེ་འགྲོ། 28། གང་འདི་འགྲོ་སོང་། འདི་ལ་སར་ཝིས་བྱས་ཁོང་ཚོ་ལ་ཡ། SSH ཀི་དེ་ཚོ་ཚང་མ་འདུག HTTP རེད་ཤག་ཁོང་ཚོ་འདི་གང་ཝེབ་སར་ཝར་ཞིག་རན་བྱེད་འདུག་ཝེབ་སར་ཝར་ཨ་ནི་གཉིས་ཚེག་བཞི་ཚེག་བདུན་རེད་ཤག་ད་གཉིས་ཚེག་བཞི་ཚེག་བདུན་ལ་ཡ་ང་ཚོ་མ་སུ་ནས་ཅིག་ཝའི་ར་སི་ང་ཚོས་ཧེག་བྱེད་ཐུབ་འདོད་མི་འདུག་ལྟ་ཡ་ཆེད་དུ་ལ་ཡ་ཁམས་ཆེན་ལ་གང་དེ་གཙང་མ་བཟོས། དེ་ལ་ཡ་ཊུལ་སར་སི་པ་ལོའི་ཊི་ལབ་ཤོར་རེད། འདི་ན་འདུག་འཚོལ་བས་ན་གཉིས་རེད། ཨོ་ཁེ་ད་ལྟ་དམིགས་བསལ་མི་འདུག་ལབ་ཀྱི་འདུག་ཁྱད་པར་མི་འདུག་ད་ཡིན་ན་ང་ཚོ་ཐེངས་གཅིག་འདི་ནང་ལ་ཝེབ་སའིཊ་འགྲོ་ཡོད་པ་ཧ་གོ་ར། ཧ་གོ་དུས་ཙམ་པ་ང་ཚོ་འདི་ང་ཞིག་འགྲོ། འདི་ཨོ་ཁེ་ཁྱད་པར་མི་འདུག་འདུག་བྱས་གསར་པ་ཞིག་ཁ་ཕྱེ་ན་འགྲིག་ད་ང་ཚོ། གསར་པ་ཞིག་ཁ་ཕྱེ་ང་ཚོ། འདི་མ་རོ་ཁར་ས། 192.28 རེད་དོ། ཝེབ་སའིཊ་འདི་འོག་ཅིག་འོར་ལ་དོ། ཨོ་ཁེ་དེ་འདི་ཨབ་ལོཌ་རེད་འདི་ཞིག་འདུག་ད་ནས་འདི་བྱེད་དུས་ཙམ་པ་ང་ཚོ་ག་རེ་དཀའ་ངལ་འཕྲད་ཀྱི་རེད་ལབ་ཡིན་ན། དོན་ཚང་མ་ཀློ་སི་མ་དང་ཊེ་ཕིག་འགྲོ་གི་རེད། ཊེ་ཕིག་མ་འགྲོ་བའི་ཐབས་ཤེས་ག་རེ་རེད་ལབ་ན། ཨོ་ཁེ་ཁྱད་མི་འདུག་ཊེ་ཕིག་མ་འགྲོ་བའི་ཐབས་ཤེས་ག་རེ་བྱས་ན་ངས་བྷ་རའོ་ཛར་གསར་པ་ཞིག་ཁ་ཕྱེ་ཡིན། བྷ་རའོ་ཛར་གསར་པ་ཞིག་ཁ་ཕྱེ། ཨ་ནི་འདི་གི་ཨ་ནི་བྱས་ན་བྷ་རའོ་ཛར་གསར་པ་ཁ་ཕྱེ་ན་འདི་དགོས་མ་རེད་ང་ཚོ། ཨ་ནི་བྱས་ན་འདི་ཀློ་སི་བྱས། འདི་ཕར་བྱས། འདི་བྱས། འདི་མར་ཞིག་གིས། འདི་གནས་སྐོར་འགའ་དེ་ཤ་ཁོ་ཌའི་རེག་ཊོ་རི་ཚད་དུ་དོ། དེ་ཤུ་གུ་རང་ཚོ་ག་ཆོག་ལབ་ན། ཨ་ལེ། དེ་མ་རོ། 192.168.28། ཨོ་ཁེ། 28། འདུག་སེ་མ་ཅིག་འདུག་སེ་ང་ཚོ་རི་ཀོཌ་ཚང་མ་ཉར་གི་འདུག་ཨིན་ཀོག་ནི་ཊོ་གང་འགྲོ། ཨིན་ཀོག་ནི་ཊོ་གང་འགྲོ་བའི་ང་ཚོ་རི་ཀོཌ་འདུག་སེ་ཉར་གི་མ་རེད་བ། ཨ་ནི། འདི་ཚང་མ་ཞིག་ཉར། འདི་ཚང་མ་མེད་པ་ཅིག་བཟོས། འདི་གང་ཅིག་ལས། ཨོ་ཁེ། འདུག་བྱས། དེ་ཨབ་ལོཌ་གང་ལེགས་འདུག་ད་ཨབ་ལོཌ་འདི་གང་ལ་ཡ་ཁྱད་ཆོས་དམིགས་བསལ་ཞིག་ག་རེ་ལབ་ན་འདི་ཡོད་རེད། ག་རེ་ཟ། མང་ཆེ་ལ་ཨི་མེཇ་བླུགས་ཏེ་ཨབ་ལོཌ་ཨི་མེཇ་རེད་དོ། ཨི་མེཇ་ལབ་དུས་ཙམ་པ་ལ་ད་ཁོ་པར་གྱི་རང་བཞིན་སྐོར་རེད། ཨ་ནི་པར་རང་བཞིན་ནང་ལོགས་བླུགས་དུས་ཙམ་པ་ལ་ཡ། དེ་ཨབ་ལོཌ་གཉིས་པ་དོ། ཊུ་ཊེབ། དེ་གསུམ་པ་དོ། ད་དེ་གི་དམིགས་ཡུལ་རྡོག་རྡོག་ག་རེ་ལབ་ལབ་ན། དེ་ཚོ་སུམ་ཅུ་ཨབ་ལོཌ་ལོགས་ཀ་ལོགས་ཀ་ལོགས་ཀ་རེད། དེ་ཚོ་ནང་ལ་ཡ་ཤེལ་བླུགས། ད་ཤེལ་ལབ་ན་ང་ཚོ་ཨ་ར་སོ་སོ་ངོས་ནས་བཟོས་ཡོད་རེད། ཨ་ནི་ཡང་ཨ་ར་སོ་སོ་ངོས་ནས་མ་བཟོས་བྱས་ཁོང་ཚོ་ནང་བླུགས་ནི་འགྲིག་གི་རེད། ད་ངས་དང་པོ་ང་རང་སོ་ངོས་ནས་བཟོ་ཡག་ཞིག་ངས་འབད་རྩོལ་བྱེད་ཀྱིན་འདུག་ར། བཟོ་ཡག་འབད་རྩོལ་བྱས་པ་ངས་བཟོས་ས་དེ་ག་པར་ཡོད་ལབ་ན། མ་གཞི་ངས་མ་བཟོས། བཟོས་པས་ན་ག་རེ་བྱས་ན་ཡང་རྣམ་པ་ལྷན་རྒྱས་ཚང་མས་གཟིགས་མ་རེད་ར། རྣམ་པ་ལྷན་རྒྱས་ཚང་མས་གཟིགས་ཡས་ཆེད་དུ་ངས་འདི་ཕབ་ལེན་བྱེད་ས་དེ་ངས་ཅིག་སྟོན། པེན་ཌཱས་མང་ཀི་ལབ་ཤོར་ར། འོ་དེ་ལ་ཡོད། དེ་ནང་ཚོ་PHP་ཤེལ་མར་ལོང་། ཤེལ་དེ་དོ། ཤེལ་ནང་དེ་ཝེབ་སའིཊ་ར། ཝེབ་སའིཊ་ནང་ལ་PHP་དེ་བེ་ཤ་དེ་དོ་PHP། དེ་བྱས་ཨ་ནི་དེ་PHP་དེ་དོ། དེ་བྱས་ཨ་ནི། Copy link address བྱས། དེ་ནས་ང་ཚོ་དེ་ལ་ཡ་ཁྱེད་གོ་ཤུམ་ད། ཨོ་ཁེ། wget་བྱས། ང་ཚོ་དེ་མར་ཕབ་ལེན་བྱས། དེ་མར་ཕབ་ལེན་བྱས་ཚར་བའི་རྗེས་ལ་ཡ་tar ཨ་ནི་extract ཨ་ཡི་ཁར་མ་ཉན་བ་ཞིག་ད། CZVF, XCVF། ཨོ་ཁེ། ཨེགས་ཊེག་བྱས་ཚར་བྱས་PHP་དེ་ནང་ཚུད། འདི་གི་ཨོ་ཁེ། ཀོ་པི་གཅིག་བྱས། Copy PHP shell ཤོར་བ་འདི་ང་ཚོ་ཁ་ཅིག་ཨ་ནི་ཕྱི་ལོགས་མར་བཏོན་ར། ཕྱི་ལོགས་མར་བཏོན་སོང་ན་ཨ་ནི་དེ་PHP་ཤེལ་ལས་སོ། ད་ནི་མིང་རིང་པོ་ཞིག་འདུག་མིང་འདི་ཏིས་ཐུང་རུ་བཏང་ཞིག་ད་ང་ཚོ་shell.php་ཞེས་བྱའོ་ར། འགྲིག་སོང་། ད་འདི་ག་འདྲ་ལབ་ན་ཁོང་ཚོ་ཚང་མ་པར་ར། པར་ཡིན་དུས་ཙམ་པ་ཁོ་ཐད་ཀར་འདི་ནང་བླུག་ཡ་ཡོད་མ་རེད། མང་ཆེ་ཁོང་ཚོ་ལ་ཕིལ་ཊར་ཡོད་རེད། ཕིལ་ཊར་གྱི་བཀག་ཞིག་རེད། ནང་ལོགས་ལ་ཤེལ་དང་པྲོ་གྲམ་འདི་ཡིན་ན། ད་འདི་མ་བཀག་ཡ་ཆེད་དུ་འདི་ནང་ལ་འཛུལ་ཡ་ཆེད་དུ་ཐབས་ཤེས་ག་རེ་ཡོད་ལབ་ན་ཨེ་འདི་ཞིག་ཡོད་རེད། ད་ངས་ཏག་ཏག་དྲག་པོ་སུས་མེད་ན་ཧ་མ་སོང་། ག་འདྲ་སོང་ན་JIF98་ཡིན་ན་JIF68། ད་JIF98་ཡིན་བསམ་སོང་། ཁྱད་མི་འདུག་ང་ཚོ་ངས་དང་ཚོད་ལྟ་ཞིག་ན་ར་JIF98། ཨོ་ད་འདི་ངས་གོ་བརྡ་ལོས། ཨོ་JIF་ག་ཚོད་རེད་ཅིག་གྲངས་ཀ་ཤོར་དེ་ལ། ཁྱད་མི་འདུག་ང་ཚོ་གྲངས་ཀ་ག་རེ་འདུག་ལྟ་ཡིན་ན། ངས་ག་ཟེར་འདུག་ནོར་འཁྲུལ་བྱས་ཤིང་། ཨ་ནི་ངས་ཅིཊ་ཤིཊ་ཁ་ཤས་ཤོར་ར། ཅིཊ་ཤིཊ་ནང་ཅིག་ཤིང་ཡོད་ཀྱི་རེད། གལ་སྲིད་མེད་པ་ཆ་བཞག་ན་ང་ཚོ་འདི་ན་ཕྱིན་ན་ག་རེ་ཟ་ནོར་ཅིག་ཕྱིན། ང་ཚོ་འདི་གི་ནོར་དེ་ཚོ་ཉར་ཡ་དེ་ཚོ་དཔེ་གལ་ཆེན་པོ་འདུག་ཨ་ནི་འདི་ག་ནས་གཅིག་དང་ཧེ་ཀིང་འགྲོ་དང་འདི་ལ་དེ་ཚོ་ཚང་མ་ལ་འདི་ཡོད་རེད། ག་ལོག་རེད། ཡིག་ཚད་ཡོད་རེད་ར། ཨ་ནི་ཡིག་ཚད་དེ་ཚོ་ཚང་མ་སེབ་ལི་རི་མུབ་དེ་ཚོ་མང་རི་མུབ་བྱས་བྱས་ནས་ཡག་ཤོར་ས་ཆ་ག་རེ་རེད། JIF98་རེད་ཤི་དེ། JIF98་རེད་དོ། ཨོ་ཁེ། འདི་ན་ཡོད་ན། མི་འདུག་ད་དེ་ལ་ངས་ནོར་གསར་པ་ཞིག་བཟོས་ཤོག་ར། Shell format. Bypass དང་འདུག་བྱེད་ར། JIF་ག་རེ། 98། ཨོ་ཁེ། ད་འདི་དོན་དག་ག་ལོག་ན་འདི་གང་གང་ཤོར་ར། འོ་འདི་ལ་JIF98་ལ་ཁྲིད་ཤན་འགྲིག་གོ། འདི་ཁྲིད་ཤན་ད་ང་ཚོ་ད་ཟིང་རྒྱབ་ཚར་རང་ཚོ། འདི་ཨ་ལ་ལས་ད་ལྟ་འདི་ཚང་མ་བཟོ་ཡ་མ་རེད། ངས་དང་འདི་IP address དང་ཚང་མ་བྱ་བ་རྒྱག་ན་མ་གཏོགས། ད་འདི་ག་ལོག་ལབ་ན་ཕི་ནས་ཚུར་ང་ཚོ་རི་ཝར་སི་ཀ་ནེག་ཤན་ཅིག་སྤྲད་དགོས། རི་ཝར་སི་ཀ་ནེག་ཤན་ཚུར་རག་ཡ་ཆེད་དུ་ཨ་ནི་ང་ཚོ་ག་རེ་བྱས་རེད་ལབ་ན། ཁོང་ཚོ་མི་གཞན་པ་ཀམ་པུ་ཊར་ནས་ངའི་ཀམ་པུ་ཊར་ཚུར་ལ་རི་ཝར་སི་ཀ་ནེག་ཤན་སྤྲད་རོགས་བྱེད་ལབ་པ་བྱས་ན། 192.168.56.1། དེ་ངའི་ཀམ་པུ་ཊར་ར། ངའི་ཀམ་པུ་ཊར་ལ་ཚུར་འདི་བྱེད་རོགས་ཞེས། པོར་ཊི་ནམ་བར་1234་འདུག་ད་དེ་སེམས་ན་དྲན་པ་ཉར་ཡ་མ་བྱེད་ཡ་བྱེད་ར། ད་དེ་མ་བྱེད་ཡ་བྱེད་དོ་ག་རེ་ལ། ངས་ཁོང་ཚོའི་རྩ་ནས་ཚུར་ང་ལ་ཀ་ནེག་ཤན་དགོས་ཡོད། དེ་1234་སྒང་ལ་ཡ་ཚུར་ཀ་ནེག་ཤན་ད་ང་ཚོ་ཀ་ནེག་ཤན་སྒུག་བསྡད་ཡོད་རེད་ད་ར། ཨ་ལས་ལས་ངས་དང་པོ་ཀ་ནེག་ཤན་དགོས་ཡོད་མ་རེད། ཁ་ཅིག་འདི་ཕོར་མེཊ་དེ་གཅིག་བསྒྱུར་དགོས། ག་རེ་ཕོར་མེཊ་བསྒྱུར་དགོས་ལ་འདི་བསྒྱུར་དགོས། ཤེལ་ཞིག་འདུག་དེ་ག་འདི་སོང་ནས་shell.php.jpg་འདྲ་བོ་ཞིག་ད་.png་ག་རེ་བཟོས་ནས་ཁྱེད་རང་འདོད་པ་རེད། འདོད་པ་རེད་ཟེར་ན་འགྲིག་མ་རེད། ད་ཚོད་ལྟ་བྱེད་ཀྱི་ཞིག་ན་ད་ར། ད་དེ་རྗེས་ལ་ང་ཚོ་ནི་ཀ་ནེག་ཤན་སྒུག་བསྡད་ར། ད་དེ་ནས་ང་ཚོ་ཛོར་ཨབ་ལོ་ཌར་ནང་ཞིག་འགྲོ། ང་ཚོ་ཛོར་ནང་འགྲོ། ང་ཚོ་.php་དེ་དོ། དེ་ནང་ལོགས་དེ་བླུགས། ཨ་ནི་ཨབ་ལོཌ་བྱས། Successfully uploaded ལབ་སོང་། ད་དེ་ནས་ང་ཚོ་ག་རེ་བྱས་རེད་ལབ་ན་དེ་ལ་གཅིག་སྒུག་བསྡད་པ་ད་ར། དེ་ངས་རྒྱབ་ལོགས་ལ་ག་རེ་རྒྱབ་ལོགས་ལ་ང་ཚོ་ལས་ཀ་བྱེད་བསྡད་པ་ག་རེ་བྱེད་བསྡད་རེད་ལབ་ན་ད་ཅི་ཁྱེད་རང་ཚོ་སུས་ད་ང་ཚོ་ཌའི་རེག་ཊོ་རི་ཤོར་ར། cat gobuster php upload true ལབ་ཤོག་ཏོ། JavaScript ད་JavaScript་ད་དོན་ཚང་མ་ཡོད་པའི་སྐད་ཆ་དོན་ཚང་མ་ཡོད་ར། ག་འདི་བྱས་ལབ་ན། འདུག་ཅིག་ཀོ་པི་བྱས་འདི་ཕར་བཤད། འདི་ལ་ཡ་JavaScript ལབ་ཤོག་འདུག་བེད་སྤྱོད་ཡོད་རྒྱུ་དེ་བེད་སྤྱོད་མ་བྱས་དེ་ཕོར་བི་ཌེན་ལ་བི་ལོག་བྱེད་དོ། ཨོ་ཁེ། འདི་ཅི་ལ་ག་རེ་འདུག་ལབ་ན་php my admin ལབ་ཤོག་འདུག་ཨོ། དེ་ང་ཚོ་གཅིག་ཚོད་ལྟ་བྱས་ཡོད་ད། དེ་ང་ཚོ་ད་གནས་སྐབས་ང་དེ་གས་བྱས་ཡིན་ད་ར། Upload true ལབ་ཤོག་Uploads true། དེ་ང་ཚོའི་ཤེལ་དེ་བླུག་རྒྱུ་དེ་ལས་དོ། ཕལ་ཆེར་འདི་ལས་ཡིན་མ་རེད། འདི་རྙིང་མ་རྙིང་པ་རེད་དགོངས་པ་ཚོམས། ག་ཅི་ལབ་ན་ངས་འདི་ཁྲམ་པ་གར་ཆེན་སུས་འདུག་ལབ་ན་upload true མོ་འདུག upload ད་ང་ཚོ་ཡིན་རྒྱུ་འདི་རེད། ཁ་ས་མོ་བརྒྱབ་ནས་འགྲོ་བའི་གི་ཕྱིར། Upload one། དེ་upload one འདུག་དེ་ནས་ང་ཚོ་upload three ག་ཅི་འདི་ནང་ལ་ཡ་འདི་ཡོད་ར། ག་རེ། Three། ད་གལ་སྲིད་འདི་ཉི་མ་ངས་ཤེལ་PHP་རེད་དོ། ད་ངས་འདི་པུ་རུབ་བྱས་ན་ར། འདི་ང་ཚོས་ཉི་མ་ངས་འདི་ང་སོང་ནས་འགྲིག་གི་འགྲིག་རྒྱུ་མེད། འདི་ང་རང་ཚོས་བྱེད་ཐུབ་ཀྱི་རེད་ལབ་ཞིག་ཏུ་པུ་རུབ་བྱས་ཞིག་ཏུ་ངས་ག་རེ་བྱེད་ཀྱི་ཡིན་པ་ལབ་ན། ཤེལ་འདི་མིང་འགྱུར་བ་བཏང་གི། shell.php་འདིའི་ཚབ་ལ་ངས་shell2་བཟོས་ཤིང་། འགྲིག་ར། ཨོ་ཁེ། འདུག་བྱས། shell2་བྲིས་སོང་། ད་ང་ཚོ་འགྲོ་ན་གོ་ནས། Back ནང་ལོགས་འགྲོ། shell2་རེད་དོ། ནང་ལོགས་ཤིག་བཏང་། ཨབ་ལོཌ་དང་པོའི་ནང་ལ་ཡང་སག་སེ་སི་ཕུལ་ལི་འགྲོ་སོང་། དེ་ནས་ང་ཚོ་གི་ཨབ་ལོཌ་དང་པོ་དེ་ག་འདུག་དེ་གཉིས་པ་དེར་འདུག་དེ་དང་པོ་དེར་འདུག shell2་དེ་shell2་སླེབས་སོང་། ད་ངས་ག་ཅིག་ཡིན་པ་ལབ་ན་ང་ཚོ་དེ་ཀ་ནེག་ཤན་ཞིག་སྒུག་བསྡད་ཡོད། དེ་ལ་ཡང་ལས་ཞིག་འདུག་དེ་ག་ག་རེ་བྱས་ལབ་ན་shell2་གང་ཀླིག་བྱས། ཀླིག་བྱས་པ་ད་ཨེག་ཛི་ཀིའུཊ་བྱས། ད་དེ་ཨེག་ཛི་ཀིའུཊ་བྱས་སོང་། བེག་བྱས་སོང་དེ། ཨང་ཀུ་www་ནང་ལ་འདུག་སླེབས་སོང་། ད་ང་ཚོ་ཅིག་བྱས་རེ་ལྟོས་བལྟས་ན་ར་ཧོམ། ཨ་ལས་ད་ཚོ་ཀི་ལིར་བྱས་མི་འདུག་ཀི་ལིར་བྱས་ད་དུང་ཚང་མ་ཡོད་པ་བཟོས་ཏེ་གང་ཚོ་བྱེད་སྟངས་སོ་སོ་ཤེལ་དུང་ཚང་མ་ཡང་འདི་སྙིང་རྗེ་པོ་བཏང་ཡང་འདི་ཡོད་ད། དེ། དེ་interactive shell དང་དང་ཚོ་མ་སོང་ནས་ཀོ་མན་མང་པོ་ཞིག་ད་བྲིས་མེད་ན་ཀོ་མན་མང་པོ་བྲིས་ཡོད་པ་བཟོས་ཏེ་www་མིང་ཚང་མ་བསྒྱུར་སོང་། དེ་ནས་export term དུ་ཚང་མ་xterm ཡོད་མེད་ཧ་མ་སོང་། ཊར་མི་ནལ་ནང་ལ་ཡ་ད་ཁོ་ཡོད་སླེབས་ཡོད་ཅེས་རྙོག་དྲ་ཤེས་ཡོད་ཅེས། ད་ཅི་ཀི་ལིར་འགྲོ་མ་སོང་། ད་ད་ལྟ་ཀི་ལིར་འགྲོ་གི་འདུག་དེ་ན་ཆེ་HTML ནང་འགྲོ། དེ་ན་གར་དུ་uploader true དེ་འདུག་འདི་ལ་སེང་ཚོ་ཞིག་ཏོ། cd དང་འདི་ཡིན་མིན་དེ་ག་འདི་ས་གོ་ལ་ན་ཕའིལ་དང་ཕོལ་ཌར་ཡིན་མིན་ག་འདི་ས་གོ་ལ་ཉེ་དང་འདུག་འདུག་ས་གོ་ls hyphen lah ན་ད་ར། འདིའི་མདུན་ལ་དེ་ཡོད། མདུན་ལ་d དེ། སྟོང་པ་བྱས་ཌེ་ཤི་དོ་དོན་ཚང་མ་ཕའིལ། d ཡི་རྒྱུ་ཚང་མ་ཌའི་རེག་ཊོ་རི། འདི་སོ། ད་ད་ད་ང་ཚོ་འདི་ནང་ལ་ཡང་ཌའི་རེག་ཊོ་རི་ཤོར་དོ། ད་ཡང་འདི་cat བྱས་ནས་འདུག་མ་བྱེད་པ། འདི་ཕའིལ་དུ་ཌའི་རེག་ཊོ་རི་རེད་དོ། ད་འདི་ཕའིལ་རེད་དོ། ཕའིལ་ནི་ག་རེ་cat ག་རེ། The great job so far, the box has three. ད་ ད་ང་ཚོ་རྡོག་རྡོག་ཕི་ལེག་དེ་རག་ཚར་བའི་གི་ཆ་ར། ད་ཡིན་ན་ང་ཚོ་དེ་ལ་ཡ་ད་ཐེངས་མ་གཉིས་ནང་ལོགས་བླུག་དགོས་འདུག་ཐེངས་མ་གཉིས་ནང་ལོགས་བླུག་དུས་ཙམ་པ་ལ་ཡ་ཨོ་ཁེ་ཁྱད་མི་འདུག་དེ་ང་ཚོ་སག་སེ་སི་ཆགས་སོང་། ཕའིན། ང་ཚོ་ཕྱི་ལོགས་ཐོན། ཕྱི་ལོགས་ཐོན། འབྲེལ་བ་མེད་པ་བྱས། Daemonized this quite common to fail the successfully opened. Okay, ཁྱད་མི་འདུག upload one དེ་ང་ཚོ་འགྲིག་སོང་། ད་ང་ཚོ་upload one དེ་ཚར་བ་ཞིག་དེ་ཀློ་སི་བཏང་གི་ན། ད་ཨབ་ལོཌ་གཉིས་པ་ཞིག་འདུག་ད་དངོས་གནས་བྱས་ན་ནམ་རྒྱུན་ནས་ང་དེ་འཁར་གི་ཡོད། ཡིན་ནའི་དེ་རིང་མ་འཁར་བའི་རྒྱུ་མཚན་དེ་ག་རེ་ལབ་ན་གཙོ་བོ་གསང་བ་དེ་ག་རེ། Chief98གིས་བརྒྱབ། དེ་བརྒྱབ་ཙང་ད་ཁྱེད་རང་དེ་མ་སྲིད་ད་བད་ས་ལ་སྟབས་བདེ་ཐག་ཆོད་ཧ་ལམ་མོ་སོང་ནས་གལ་པོ་ཆེ་བོ་མེད་འགྱོ་རོ་ཆགས་བསྡད་ཤག་དེ་སག་སེ་སི། ནམ་རྒྱུན་ང་ཕེལ་རྐྱང་རྐྱང་ཐོན་གི་རེད། ག་ཅན་ཕེལ་ཐོན་གི་ལ་འདི་བཀག་བསྡད་ཤག་ད་Chief98གང་དེ་ཅིག་བརྒྱབ་ཚར་ར་ཨ་ནི་བད་འགྲིག་ཡོད་ཤག་ད་ཕྱི་ལོགས་ལ་ཆར་པ་རྒྱག་འདུག་སྐད་ཁུག་དེ་ལ། nc hyphen lvp ག་རེ་1234ཡིན་པ་ང་ཚོ་དེ་ལ་སྒུག་ཡ་བྱས། ཨ་ནི་ཨབ་ལོཌ་ཊུ་དེ་ང་ཚོ་ཡ་མེད་བཏང་གི་ན་ར། ཊུ་དེ་ཡ་མེད་བཏང་ཨ་ནི་ཁོ་ཨ་ཊུ་དེ་ང་ཚོ་ཊུ་དེ་ར་དེ་རི་ཕི་རེཤ་ཅིག་བྱས། ཤེལ་ཊུ་དེ་སླེབས་སོང་། དེ་ཅིག་བྱས་དེ་རང་འཇགས་སྒོ་ནས་དེ་སླེབས་སོང་། སླེབས་དུས་id www ཡང་བསྐྱར་སྒོ་ནས་རི་ཝར་སི་ཀ་ནེག་ཤན་སླེབས་སོང་། དེ་ནང་ལོགས་ལ་ང་ཚོ་འཛུལ་ཡ་འགྲོ་ཤེ་ན་ག་ལོག་རེད། ཤེལ་དེ་ཨིན་ཊ་རེག་ཊིབ་བཟོས་ན་དེ་བྱས། དངོས་གནས་བྱས་ན་ད་ང་དེ་དགེ་ལས་མཉམ་པོ་རེད་མ་གཏོགས་དངོས་གནས་བྱས་ན་ཀོ་ཌིང་དུ་སེམས་ནང་ལ་ཡ་རྟག་པར་ཡང་སེ་བེད་སྤྱོད་བཏང་དུས་ངག་ཐོག་ཏུ་སླེབས་དགོས་ཡ་ཞིག་རེད་ཡ། ད་ནི་ངས་དགེ་ལས་མཉམ་པོ་བྱས་ནས་དེ་བྱས་ཤོག་ཨོ་ཁེ། cd ག་རེ་དེ་ཅིག་var www www དུ་སུ་ཀི་ལིར། ཀི་ལིར་མ་འགྲོ་བ་བྱེད་དུ་ད་དེ་ལ། ཨོ་ཁེ། དེ་རང་ཆ་དེ་དོ། ད་དུང་ཚང་མ་རང་ཆ་རང་ཆ་བྱས་ནས་ཆོག་ད་ཡོད་མ་རེད་ར། གཙོ་བོ་དེ་ང་ཚོ་ག་རེ་ཧ་གོ་ཡ་རེད་ལབ་ན། ཨབ་ལོཌ་དེ་ག་འདྲ་བྱེད་ཡོང་མེད་དེ་རིང་གི་དམིགས་ཡུལ་གཙོ་བོ་ཤོད་ར། ཨོ་ཁེ། གཉིས་པ་དེ་འགྲིག་པ་བྱེད། ད་འདི་གི་ད་ནི་ཨེག་ཛིཊ་ཨེག་ཛིཊ་བྱ་ཞིག་མ་གཏོགས་ཀོན་ཊོལ་ཌི་བྱས་ཤིང་འགྲིག་གོ་ད་ལས་སླ་པོའི་ཐོག་ནས་ཡོད་ར། ད་འདི་འགྲོ་ཡིན་ན་ང་ཚོ་ཁྱིམ་དང་དེ་འདྲ་ཡོང་ཚོ་ཕེ་སི་བུག་འགྲོ་ད་ད་ཝེབ་སའིཊ་ག་རུ་འདྲ་མ་འདྲ་ལ་ཡང་ཚོ་ཨབ་ལོཌ་བྱེད་ས་འདི་ཡོད་པ་རེད། འདི་ད་ཡིག་ཆ་འགྲོ་འདི་ཨབ་ལོཌ་བྱེད་འགྲོ་འདི་ད། འོ་འདི་གི་ཨབ་ལོཌ་བྱས་དེ་བི་གི་ཆ་རེད། འདི་ནང་ཚོ་པར་ཡིན་མདོག་མདོག་བྱེད་ཀྱི་ཡོད་རེད། ཇེ་པེག་ཡིན་རྒྱུ་ཤེལ་རེད། ནང་ལོགས་བླུགས། ཨ་ནི་དེའི་རྗེས་ལ་ཡ་ཨབ་ལོཌ་བྱས། Upload successfully, yay. འདི་ཕར་འགྲོ། དེ་ལ་ཡ་ཤེལ་གཉིས་པ་དེ་འཛུལ་སླེབས་སོང་། ད་དེ་ཡང་ཚོ་ཡང་སྒུག་ར། སྒུག་ཨ་ནི་ཤེལ་གཉིས་པ་དེ་རི་ཝར་སི་ཀ་ནེག་ཤན། བྱས་ཙང་ད་འདི་གི་རྣམ་པ་ག་རེ་སྟོན་དགོས་ལབ་ན། ང་ཚོ་ལིང་འདྲ་བོ་དང་པར་དེ་ཚོ་ཐེབས་འདྲ་མ་འདྲ་ཁ་མ་ཕྱེ་ལབ་ཡི་རྒྱུ་མཚན་གཙོ་བོ་དེ་འདི་རེད། འདི་ག་གཅིག་ལེན་པ་དང་དེ་ཏག་དེ་སླེབས་སོང་ཀ་ནེག་ཤན། དེ་ནས་འགྲོ་ཡ་ཤོག་དེ་ཨ་ནི་ཁྱེད་རང་གི་ཐེངས་གཅིག་དེ་རང་ཆ་རེད། ཁ་ལོག་རེད། var www འདི་རྗེས་ལ་ཡ་ག་རེ་ HTML དེ་ནས་ཨ་ནི་འདུག་སེ་འགྲོ་ཤོག་དེ་ནས་འདི་ན་འཛུལ་འགྲོ་ཡ་ཤོག་ད་འདི་ལ་ཀི་ལིར་ཡོད་མ་རེད། ཁ་ཅིག་ལ་ང་ཚོ་ཤེལ་དུ་བཟོས་ཡོད་མ་རེད། བྱས་ཙང་ཤེལ་དུ་མ་བཟོས་ནས་འགྲིག་ད་ནས་ཤེལ་དུ་བཟོས་ན་ཁྱེད་རང་པོསི་ཊི་ཨེགས་པི་ལོ་ཊེ་ཤན་ལ་དེ་མུ་མཐུད་ཨ་ནི་གཅིག་ནང་ལོགས་འཛུལ་བ་ཨ་ནི་འདྲ་མ་འདྲ་བྱས་བྱས་ཙམ་འཛུལ་ཡིན་ན་སྟབས་བདེ་འགྲོ་ར། འདུག་བྱས་ཨ་ནི་ང་རང་ཚོ་དེ་ལེ་ཚན་འདི་ཞུ་མཚམས་དེ་བཞག་གི་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོག་གི་ཨ་ནི་ལེ་ཚན་འདི་གསན་གཟིགས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན།